ད་མཛའ་བརྩེ་དང་ལྡན་པའི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ། ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན་ར། ཨ་ནི་དེ་རིང་ད་ལྟ་ཐད་གཏོང་འགྲོ་ཡ་དེ་འཆར་གཞི་བཏིང་པ་དེ་འདྲ་ག་ཡེ་མེད། དམིགས་བསལ་ཁྱུག་ཙམ་བཤད་དགོས་བསམ་སོང་ར། ཨ་ནི་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་། སོ་སོ་གིས་ད་རང་ཞོགས་ཀས་འདུག་དྲ་ཐོག་ནང་ལ་ལྟ་དུས་ཙམ་པ་གསར་འགྱུར་དེ་འདྲ་མཐོང་སོང་ར། འདི་རེད་ཤག་བོད་ནང་ལོགས་ལ་ཡ་ད་ལྟ་ང་ཚོ་ས་ཡོམ་གྱི་ཨ་ནི་གནོད་འཚེ་བྱུང་བྱས་ཨ་ནི་དཀའ་ངལ་འཕྲད་པ་བྱོས་ར། ཨ་ནི་འདིའི་སྐོར་ལ་རེད་ཤག་འདི་འདྲ་ཡིན་དུས་སོ་སོ་ཏིས་བློ་འཚབ་སྐྱེས་སོང་། ག་རེ་བྱས་ནས་སྐྱེས་སོང་ཞུས་པ་ཡིན་ན། གནས་ཚུལ་འདི་ང་ཚོ་ལ་སྔོན་མ་ཏོག་དབྱིབས་ཀྱི་ནད་གཞི་གི་གནས་ཚུལ་སྐབས་ལ་ཏིས་བྱུང་སོང་དེ་ཡོད། ད་ལྟ་ཡང་ཏིས་ཉེན་ཁ་ཚ་པོ་འདྲ་ཞིག་མཐོང་སོང་དེ། སྤྱིར་བཏང་ང་ཚོ་ད་བཙན་བྱོལ་ནང་ལོགས་ང་རང་ཚོ་བྱེད་ཐུབ་ཡ་འདྲ་བོ་དེ་ད་དངོས་གནས་ཞབས་རིམ་སྒྲུབ་ཡ་རེད། སྨོན་ལམ་རྒྱབ་ཡ་རེད། ཨ་ནི་འདས་པ་ཚོ་ལ་ཡ་འདས་མཆོད་གནང་ཡ་རེད། དེ་ཚོ་ཚང་མ་དཔེ་ཡག་པོ་རེད། ད་ང་ཚོ་བྱེད་ཐུབ་པ་དེ་ད་ག་རང་རེད། ད་ཞེ་པོ་ཞེ་པོ་ཅིག་བྱེད་ཐུབ་ཡ་དམིགས་བསལ་ཡོད་མ་རེད། ད་ང་ཚོ་ཆབ་སྲིད་དང་འབྲེལ་བ་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ་ལ་ཨ་ནི་བྱེད་ཐུབ་ཡ་ཡོད་མ་རེད་ར། ད་དེ་ཡིན་དུས་ད་དཀའ་ངལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ལབ་ཡིན་ན། སྤྱིར་བཏང་ཚང་མས་ཀྱི་ཀུན་སློང་ལ་ང་ཁྱོན་ནས་དོགས་པ་མེད། ད་ཀུན་སློང་དང་ལྷག་མེད་ལྷག་བསམ་རྣམ་དག་ཅིག་ཕན་རོགས་བྱེད་ན་བསམ་ནས་གནང་གི་ཡོད་རེད་བསམ་གི་འདུག་ར། ཡིན་པ་ཡིན་ནའི་གནང་སྟངས་ཅིག་ཡོད་ར། དེ་འདྲའི་མང་པོ་ཅིག་གིས་ཏིས་ཅིག་བོད་ནང་ལོགས་ཀྱི་བོད་པ་ཚོ་ལ་ཡ་དཀའ་ངལ་སྤྲད་མ་ཡོང་བསམ་པའི་ཉེན་ཁ་མཐོང་གི་འདུག་ར། དཔེ་ཆ་བཞག་པ་ཡིན་ན་ད་དེང་སང་རྒྱ་ནག་གཞུང་གིས་ད་ཅིག་དམ་དྲག་བྱས་སྲིད་ཇུས་ཤིག་སྤེལ་གྱི་ཡོད་ས་རེད། ཕལ་ཆེར་ད་བོད་ནང་ལོགས་ལ་ཡ་ཅིག་སྒེར་གྱི་རོགས་པ་བྱེད་ལ་ཡ་ཨ་ནི་བྱེད་ཆོག་མ་རེད། གཞུང་རང་གིས་འགན་འཁྱེར་གྱི་ཡིན་ཟེར་ཅིག་དམ་དྲག་ཅིག་སྤེལ་གྱི་ཡོད་ས་རེད་བ། ཨ་ནི་འདི་སྤེལ་ཡས་དང་འབྲེལ་བ་ཡོད་པའི་ཐོག་ནས་ད་སྙིང་རྗེ་བོད་ནང་ལོགས་ལ་ཡོད་མཁན་གྱི་ད་ཅིག་སྤུན་ཟླ་ཕྱག་རོགས་གནང་མཁན་མང་པོ་ཅིག་གིས་ད་ཅིག་དངོས་གནས་དེ་འདྲས་ཅིག་བྱེད་ཀྱི་འདུག་དེ་འདྲས་ཡིན་དུས་ཙམ་པ་ང་ཚོ་དཀའ་ངལ་ཏིས་འདུག་ལབ་ནས་ཅིག་ཁོ་རང་ཚོ་ནང་ལོགས་ལ་བོད་ནང་ལོགས་ལ་ཡ་ཁོ་རང་ཚོའི་གི་གནས་ཚད་ལ་དཔག་པའི་ཁོ་ཚོས་ཀྱི་ང་ཚོས་སྐད་ཆ་དེ་ག་ཚོད་བཤད་པ་ཡིན་ན་ང་ཚོ་དཀའ་ངལ་འཕྲད་ཀྱི་མ་རེད་བསམ་པའི་གདེང་ཚོད་དང་ཡིད་ཆེས་ཡོད་པའི་ཐོག་ནས་ཁོ་ཚོས་བཤད་ཐུབ་ཡས་དེ་བཤད་ཀྱི་ཡོད་རེད་ཡ། འདི་ལས་ལྷག་ག་ཁོ་ཚོས་བཤད་ཀྱི་ཡོད་མ་རེད་ད། ཁོ་རང་ཚོས་མགོ་ཚོས་ཀྱི་ཡོད་རེད། ད་བོད་ནང་ལོགས་ཀྱི་ཆབ་སྲིད་ཀྱི་སྲིད་བྱུས་གནས་སྟངས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཕར་ལྟ་ནས་བཤད་བསྡད་པ་ལས་ཁོ་རང་ཚོ་ཕ་གི་ནང་ལོགས་ལ་བསྡད་ནས་ཨ་ནི་མྱོང་བསྡད་མཁན་དེ་གི་ཡག་ག་མགོ་ཚོས་ཀྱི་ཡོད་རེད་མ་རེད། མགོ་ཚོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོས་འདི་ནས་ཚོད་དཔག་རེ་འདྲ་མང་པོ་བྱེད་སྟངས་གཅིག་གི་རྐྱེན་པས་ཡོད། བོད་ནང་ལོགས་ལ་ཡོད་པའི་བོད་པ་མང་པོ་གཅིག་ལ་གནོད་སྐྱེལ་བ་ཡིན་ན་ཆོ་མི་འདུག་བ། རེད་བ། ཁོ་རང་ཚོ་ཕན་པ་བཀའ་མོལ་གནང་བཞག་ཡོད་དེ་འདྲ་མང་པོ་ཅིག་ང་ཚོ་ཚུར་འཐེན། འདི་དེ་ཁྱབ་བསྒྲགས་རེ་ཞིག་བཏང་བྱས་ཨ་ནི། ཁོ་ཚོའི་གི་ཁ་ནས་ཁ་ཐུག་ཁོ་རང་ཐད་ཀར་དེ་རྒྱ་ནག་གཞུང་གི་དམ་དྲག་བྱེད་ཀྱི་འདུག་དེ་འདྲ་བཤད་ཡོད་མ་རེད་ད། ད་ཡིན་མིན་ནས་ང་ཚོས་འདི་བ་ལ་ད་ག་རང་བཟོས་ནས། ཨ་ནི་རྒྱ་ནག་གཞུང་གིས་དམ་དྲག་བྱེད་ཀྱི་ཡོད་རེད་ཟེར། ད་བོད་ནང་ལོགས་ལ་ཡ་དེ་འདྲའི་དངོས་གནས་རེད། དམ་དྲག་བྱེད་ཀྱི་ཡོད་རེད། ཨ་ནི་དམ་དྲག་བྱེད་ཀྱི་ཡོད་ལ་ཨ་ནི་བྱེད་པའི་དཔང་པོ་ཨ་ནི་ཁོ་ཚོའི་སྐད་ཆ་དེ་ཚོ་རེད་ལབ་ནས་ཨ་ནི་བླུགས་ནས་བཤད་བཅུག་ཡ་བཅོ་ར། ཁོ་ཚོ་བཙོང་པ་རེད་ད། མེ་སྤར་མཁན་འགྲོ་ད། ང་ཚོ་རྒྱ་གར་སྐད་ཆ་བཤད་ན་ཙག་སྒྲ་སྤར་རྒྱུ་འགྲོ་ད། རྒྱ་ནག་གཞུང་ལ་ཙག་སྒྲ་སྤར་རྒྱུ་ལབ་ད། དེ་འདྲ་འགྲོ་ཆགས་མི་འདུག་སྔོན་མ་ཏོག་དབྱིབས་ཀྱི་ནད་གཞིའི་སྐབས་ལ་ཡ་ཡང་དངོས་གནས་ཅིག་གནས་ཚུལ་ཅིག་བྱུང་ཙམ་པ་ཡང་ང་ཚོ་བཙན་བྱོལ་ནང་ལ་ཏིས་དེ་འདྲའི་མང་པོ་ཅིག་བྱས་སོང་བ་ད། ར། དེ་འདྲ་ཡིན་དུས་ཙམ་པ་ལ། གནས་ཚུལ་བཀོད་ཡས་དེ་དཔེ་གལ་ཆེན་པོ་རེད། དངོས་གནས་རེད། རྒྱ་ནག་གཞུང་གིས་དམ་དྲག་བྱེད་རྒྱུ་དེ་ཚོ་བྱེད་ཀྱི་འདུག་དེ་འདྲ་བྱེད་ཀྱི་འདུག་ཟེར་ང་ཚོ་འཛམ་བུ་གླིང་ལ་བརྒྱུད་བསྒྲགས་བྱས་རེད། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཡ་གོ་རྟོགས་སྤེལ་རེད། གལ་ཆེན་པོ་རེད་ར། ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་བོད་པ་དེ་ཚོ་མཉམ་པོ་འདྲེས་མ་ཡོང་ན་ཡག་པོ་ཡོང་ས་རེད་ཡ། འོ་དེ་ཚོ་ད། ད་ལྟ་ངས་ཀྱི་ཕལ་ཆེར་ད་ཅིག་ཕྱི་མ་དྲགས་ནས་སྔ་དྲགས་མེད། ད་ངས་སྐད་ཆ་བཤད་ཆོག་ར། དེ་འདྲ་ཡིན་དུས་ད། སྒེར་གཞུང་ཚོགས་པ་སུ་ཡིན་པ་ཡིན་ནའི་དེ་འདྲའི་མ་གནང་རོགས་གནང་ཟེར་རེ་བ་ཞུ་གི་ཡོད། ད་དངོས་གནས་ང་རང་གི་སྒེར་གྱི་བསམ་ཚུལ་ད་ག་རང་ཡིན། དེ་འདྲའི་འདྲ་བོ་བྱས་པ་ཡིན་ན། ཏིས། དཀའ་ངལ་འཕྲད་ས་རེད། དངོས་གནས་བོད་ནང་ལོགས་ལ་ཡོད། ཡང་མི་ཁ་ཤས་བཤད་མཁན་ཡོད་རེད། ད་བོད་ནང་ལོགས་མི་དེ་ཚོ་མྱང་བཅུག་རེད། ཨ་ནི་ག་རེ་ཟ་དེ་ཡར་ལངས་ཡོང་གི་རེད་ལབ་ཡ་ཅོ། ཁོ་ཚོ་བོད་ནང་ལོགས་ལ་མྱང་ཡའི་ཆེད་དུ་བཞག་རྒྱུ་མ་རེད་བ། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ལ་མི་འདྲའི་གནས་ཚུལ་རག་ཡའི་ཆེད་དུ་ཁོ་ཚོ་མྱང་བཅུག་རེད་ལབ་ནི་ཏིས་དྲང་པོ་མ་རེད་བ། མ་རེད། ང་ཚོ་ང་རང་ཚོ་འདི་བ་ལས་དཀའ་ངལ་ཏིག་ཏིག་འཕྲད་དུས་ཙམ་པ་ལ་སྐད་ག་ཚད་རྒྱག་གི་འདུག་དོ། ཨ་ནི་བོད་ནང་ལོགས་ལ་དེ་འདྲའི་དཀའ་ངལ་ཆེན་པོ་ཡོད་རེད། ང་ཚོས་ཁོ་ཚོ་བྱེད་བཅུག་རེད་ཟེར་ལབ་ཡིན་ན་ཏིས་ཅིག་ལས་རྒྱུ་འབྲས་མ་འགྲོ་ཡའི་སྐད་ཆ་འགྲོ་མ་རེད་ར། ཁ་ཤས་དེ་འདྲའི་བཤད་མཁན་ཡོད་ད་ཡོད་རེད་ད། གཅིག་བྱས་ན་བོད་ལ་ཅིག་སོ་སོའི་ཕ་མ་སྤུན་ཀྱག་དང་སུ་གང་མེད་ཙང་ཡིན་སྲིད་པ་རེད། ད་དེ་རིང་ངས་ཀྱི་ཅིག་བཤད་དེ། ཅིག་དངོས་གནས་ད་རྒྱ་ཆེན་པོ་དང་ཤུགས་ཆེན་པོ་དེ་འདྲ་བཤད་ཀྱི་མེད། བོད་ནང་ལོགས་ཀྱི་བོད་མི་དང་དེ་འདྲའི་ཅིག་གི་བདེ་སྡུག་དང་དེ་འདྲའི་གི་བསམ་བློ་ཡོད་པའི་སྐོར་ནས་བཤད་ཐུབ་ས་མ་རེད། ཡིན་མིན་ནས་ཆུང་ས་ནས། སོ་སོ་ཕ་མ་སྤུན་ཀྱག་དང་དེ་ཚོ་ཚང་མ་བོད་ནང་ལ་ཡོད་དུས་ཙམ་པ་ལ། སོ་སོ་བོད་ནས་སླེབས་སྐྱོར་བྱེད་དུས་ཙམ་པ་ལ་ཏན་ཏན་བོད་ཀྱི་གནས་སྟངས་དང་དེ་ཚོ་ཚང་མ་ཚོར་སྣང་ཅིག་ཚོར་བ་ཞིག་སླེབས་དུས་ཙམ་པ་དཀའ་ངལ་སེམས་ཁྲལ་ཏོག་ཙམ་འདུག་ཡ། དེ་འདྲ་ཡིན་དུས་ཨ་ནི་ཅིག་རྣམ་པ་ཚོ་ཚང་མས་ཀྱི་ཅིག་དངོས་གནས་ད་རྒྱ་ནག་གཞུང་ལ་འཐབ་རྒོལ་བྱེད་ཡས་ཀྱི་ཆེད་དུ་ཨ་ནི་ཆབ་སྲིད་ཀྱི་གནད་དོན་ག་རེ་སྤེལ་བ་ཡིན་ནའི་སྤྱི་ཚོགས་ཀྱི་དཀའ་ངལ་ཅིག་ཡོད་ར། དཔེ་ཆ་བཞག་ན་ང་ཚོ་ཨིན་ཇི་ནང་ཞུས་པ་ཡིན་ན་social problem་དང་political problem་ལབ་ནས་ལོགས་ཀ་ཡོད་ར། ད་ར་སྤྱི་ཚོགས་ཀྱི་དཀའ་ངལ་དང་ཆབ་སྲིད་ཀྱི་དཀའ་ངལ་ལབ་ནས། ཨ་ནི་སྤྱི་ཚོགས་ཀྱི་དཀའ་ངལ་དང་ཆབ་སྲིད་ཀྱི་དཀའ་ངལ་གཉིས་ཆ་མཉམ་པོ་སྤྲད་ནས་ཨ་ནི་ང་ཚོས་མི་འདོད་སྤྱི་ཚོགས་དཀའ་ངལ་དེ་ཆབ་སྲིད་ཀྱི་དཀའ་ངལ་བཟོ་ཡ་ཐབས་ཤེས་བྱས་པ་ཡིན་ན། ཨ་ནི་ཁོང་ཚོ་བོད་ནང་ལོགས་ལ་མི་འདོད་སྤྱི་ཚོགས་ཀྱི་དཀའ་ངལ་བཤད་ཐུབ་མཁན་དེ་ཚོ་བཤད་མེད་པ་ཆགས་ཀྱི་རེད་ད། ཆབ་སྲིད་དང་འབྲེལ་བ་བཟོས་རྗེས་ཨ་ནི་ཁོང་ཚོ་སྐད་ཆ་བཤད་མ་ཐུབ་ཆགས་ཀྱི་ར། བཤད་མེད་དུས་ཙམ་པ་ཨ་ནི་སྤྱི་ཚོགས་དཀའ་ངལ་དེ་བཤད་ས་མེད་པ་ཆགས་སོང་། ཁོ་རང་ཚོ་བཤད་མཁན་ཚོ་བོད་ནང་ལོགས་ལ་བཤད་ན་དཀའ་ངལ་མེད་པ་ད་ག་ཚོད་ཚོ་ངས་བཤད་ན་དཀའ་ངལ་མེད་བསམ་ནས་ཁོ་རང་ཚོ་བཤད་ཀྱི་ཡོད་ར། ཨ་འདི་ང་ཚོས་དེ་མེད་ར་ཞུ་བར་ཅིག་འདི་རང་འཇགས་ཡར་འདྲེས་ཡོང་ན། རྒྱ་མིར་རྩིས་སྤྲད་རྒྱུ་འགྲོ་ཆགས་ས། བཤད་མཁན་ཁོང་ཚོ་རེད་ད་ལས་ཅོ། འདི་གི་ང་ཚོ་ལ་དཔེ་ཕན་ཐོགས་སོང་ད། ཁོང་ཚོས་དེ་འདྲའི་བཤད་ཙང་ང་ཚོས་གི་འདི་འཛམ་བུ་གླིང་ཁྱབ་བསྒྲགས་བཏང་ཡ་རག་སོང་ད་ལབ་རྒྱུ་འགྲོ་ཅིག་ཆགས་ཀྱི་འདུག་ར། ཨེ་འདྲ་བྱས་ན་ཡག་པོ་མི་འདུག་ད་ཅིག་ཀུན་སློང་ལ་ད་ང་དངོས་གནས་དོགས་པ་མེད་ད། ཡིན་པའི་ནས་གནང་སྟངས་ཅོ་ར། ཐུགས་བསམ་དེ་ཞེ་པོ་མེད་འགྲོ་བསམ་མེད་འགྲོ་ཅིག་ང་ཚོར་སྣང་ཅིག་ཡོང་གི་འདུག་ད། ད་མ་འོངས་པ་ལ་ད་ད་ལྟ་དེ་དམ་དྲག་བྱེད་འགོ་བཙུགས་ཚར་ཚར་འགྲོ་ཅིག་ར་ད། ད་ཉི་མ་གསུམ་བཞི་གཉིས་ནས་འགོ་བཙུགས་སོང་། འགོ་བཙུགས་ཡས་ད་ཅིག་གནས་ཚུལ་ཁྱབ་ཡོང་ཡས་ཅོ་ར། ད་ག་དུས་ནས་འགོ་བཙུགས་པ་ད་ང་ཧ་གོ་མ་སོང་། དེ་ཡིན་ནས་ད་ཅིག་གནས་ཚུལ་ཕྱི་ལོགས་ལ་ཁྱབ་ཡོང་ཡས་ཅོ་ར། ཁོ་ད་དམ་དྲག་བྱེད་ཀྱི་འདུག་ཟེར་དེ་ད་ཉི་མ་གཉིས་གསུམ་བཞི་གཉིས་ནས་དེ་ག་སེ་ཁྱབ་སོང་། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཅིག་ལས་འགུལ་སྤེལ་སུས་གནང་གི་ཡོད་པ་ཡིན་ནའི་ཡག་པོ་རེད། དངོས་གནས་རེད་ད་ར། ཡིན་ནའི་སྤེལ་གནང་དུས་ཙམ་པ་ལ་སྤེལ་སྟངས་དེ་མཁས་པོ་ཞིག་སྤེལ་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། དངོས་གནས་འདི་ཅིག་དངོས་གནས་ང་ཚོའི་སྤྱི་ཚོགས་ཀྱི་གནས་ཚུལ་འདི་ཅིག་ཆབ་སྲིད་ཀྱི་དཀའ་ངལ་དང་མཉམ་པོ་སྤྲད་བྱས་བྱས་བཤད་པ་ཡིན་ན་ཨ་ནི་བོད་ནང་ལོགས་ལས་ཀ་བྱེད་དཔེ་དཀའ་ལས་ཁག་པོ་ཆགས་ས་རེད། མང་པོ་ཅིག་ཡོད། ལས་ཀ་བྱེད་མཁན་དེ་ཚོ་ལས་ཕན་ལས་གནོད་མང་ང་སྐྱེལ་ཡ་ཆོག་ང་ཚོས་ཅིག་ཕན་ཐོགས་ས་རེད་བསམ་ནས་བྱེད་ཡོད་ནི་ལས་གནོད་མང་ང་སྐྱེལ་ཡ་ཆོག་ཁོང་ཚོ། ཁོང་ཚོར་དམ་དྲག་ཚ་རུ་དང་ཤུགས་ཆེ་རུ་འགྲོ་གི་འདུག་གལ་སྲིད་བཙན་བྱོལ་ནང་ལོགས་ནས་ག་ཅི་ན་ན། རྒྱ་ནག་ཀྲུང་དེ་ཡོད་ར། བཙན་བྱོལ་སྤྱི་ཚོགས་ལ་ཡོད་ར། ཀྲུང་དེ་ཚོ་ཙམ་པ་བཙན་བྱོལ་སྤྱི་ཚོགས་ཀྱི་མི་འདས་དེ་ནས་གནས་ཚུལ་ཅིག་གྲུབ་ནས་ཡོད་དེ་ཁྱབ་བསྒྲགས་བྱེད་ཀྱི་འདུག་ན། རྒྱ་ནག་ལ་གནོད་ཡ་ཅིག་རྒྱ་ནག་གི་གནས་ཚུལ་དེ་གལ་ཆེན་པོ་བརྩི་ཡ་ཡིན་ར་ར། དེ་ཡིན་དུས་ཙམ་པ་གནོད་ཆེ་རུ་སྐྱེལ་གྱི་མི་འདུག་དཔེ་ཆ་བཞག་པ་ཡིན་ན་ཁྱེད་རང་གི་ལས་ཁུངས་ནང་ལོགས་ལ་ནག་ཉེས་བྱས་པའི་ལས་ཀ་ཅིག་ཁྱེད་རང་གི་ལས་རོགས་ཀྱིས་ཐེར་འདོན་བྱས་པ་དེ་ཁྱེད་རང་གི་མ་དགའ་བའི་མི་གཅིག་གིས་ཁྱབ་བསྒྲགས་ཞེ་པོ་བཏང་པ་ཡིན་ན། ཁྱེད་རང་ལས་ཁུངས་ནང་མི་དེ་ལ་མ་དགའ་ཆགས་ཀྱི་ར་ཏན་ཏན། དེ་ནང་བཞིན་རྒྱ་ནག་ཡི་ད་ག་རང་ར། སོ་སོས་སྡུག་ག་བྱེད་པའི་ལས་ཀ་ཅིག་སོ་སོའི་འོག་ལ་བསྡད་མཁན་མི་གཅིག་གིས་བཤད་པ་དེ་ཕྱི་ལོགས་ལ་སོ་སོའི་མ་དགའ་མཁན་མི་གཅིག་གིས་ཁྱབ་བསྒྲགས་བྱེད་དུས་ཙམ་པ་ལ། ཁོ་མི་དེ་ལ་མ་དགའ་ཆགས་ཀྱི་ར་རང་བཞིན་གྱིས་ཡ། དེ་ཡས་མེད་སྤྱི་ཡོངས་སྤྱིར་བཏང་འདྲ་བོ་ཅིག་ཁྱབ་བསྒྲགས་བྱེད་ན་འགྲིག་འདུག་ར། མི་ཚང་མ་གི་སྐད་དང་ཚང་མ་གླུ་དེ་འདྲ་བྱས་ནས་མ་བྱེད་མ་ཞུ་ར། དངོས་གནས་ང་འདི་དཔེ་ཉེན་ཁ་ཚ་བོ་མཐོང་གི་འདུག་དངོས་གནས། ཁོང་ཚོ་ལ་གནོད་སྐྱེལ་གྱི་མ་ཕན་ཅེས་ཐུབ་མི་འདུག་ང་ཚོ་ཡ། འདི་ད་ཅིག་ང་རའི་རེ་བ་ཡིན་ད། ཨ་ནི་ད་ལྟ་དེ་ད་ཅིག་ངས་ལམ་སང་བཤད་བཤད་ཙམ་པ་མི་ཟིན་མཁན་ཞེ་དྲག་ཡོད་མ་རེད། ཡིན་ནའི་ལས། དེ་ཚོ་སྒང་ལ་ཡང་ཉམས་ཞིབ་གནང་རོགས་གནང་ཞུ་ཡ་ཡིན། ད་ལས་འགུལ་སུས་སྤེལ་གྱི་ཡོད་པ་ཡིན་ནའི། བོད་ནང་ལོགས་ལ་གནས་ཚུལ་བྱུང་གི་འདུག་ན་དེ་སྤྱི་ཚོགས་ཀྱི་དཀའ་ངལ་རེད་འདུག་ཆབ་སྲིད་ཀྱི་དཀའ་ངལ་རེད་འདུག་ར། སྤྱི་ཚོགས་ཀྱི་དཀའ་ངལ་བཤད་ཐུབ་ཡ་རེད་འདུག་བཤད་མ་ཐུབ་ཡ་རེད་འདུག་དེ་ཚོ་ཚང་མ་ང་ཚོ་དོ་སྣང་བྱེད་དཔེ་གལ་ཆེན་པོ་རེད་ཤག་ཡ། ཅིག་དངོས་གནས་སོ་སོར་གསར་འགྱུར་ཅིག་རག་གི་འདུག་དང་སོ་སོ་དངོས་གནས་ཅིག་དཔལ་འབྱོར་འདུ་འགོད་བྱེད་ཡ་གི་ལས་འགུལ་ཅིག་རག་གི་འདུག་བསམ་པའི་རྣམ་པ་ཐོག་ནས་ག་རེ་ཅིག་མཐོང་ཚད་ཚང་མ་ང་ཚོ་ཁྱེར་ནས་ལས་ཀ་བྱེད་པ་ཡིན་ན། སྤྱང་པོ་ཅིག་མ་བྱས་པ་ཡིན་ན་ཏིས་དཀའ་ངལ་འཕྲད་ཀྱི་འདུག་ད་དངོས་གནས་ཁོ་རང་ར། བོད་ནང་ལོགས་ལ་ཕན་ཐོགས་ཡ་ལས་གནོད་མང་ང་སྐྱེལ་གྱི་འདུག་ཆོ་མི་འདུག་མ་རེད། མྱང་ཡས་དེ་ནི་བོད་ནང་ལོགས་ལ་བསྡད་མཁན་དེ་ཚོ་མྱང་གི་ར། ད་ཡ་ང་ཚོ་དེ་སྐད་རྒྱབ་ཉི་མ་གཅིག་སྐད་རྒྱབ་ན་གོ་ད་ཡང་ཆང་འདྲ་བོ་བཏུང་། སྐད་ཆ་འདྲ་བོ་བཤད་བསྡད་ཀྱི་ར་ར་ཉན་གྱི་རེད། ད་ག་རང་རེད། བོད་ནང་ལོགས་མྱང་གི་ར་མ་རེད། འདི་ཏིས་ཤིག་ང་ཚོ་ཐུགས་བསམ་བཞེས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་གནས་ཚུལ་དེ་ཚོ་འགྲོ་དུས་ཙམ་པ་ཡོད། ང་ཚོ་ཚང་མ་མི་ཆེན་པོ་རེད། ཉམས་ཞིབ་པ་བྱེད་མཁན་རེད། དམངས་གཙོའི་ལུང་པ་ལ་ཡོད་དུས་ཙམ་པ་ལ་ཆབ་སྲིད་ཀྱི་གནས་སྟངས་དང་གོ་རྟོགས་དང་དེ་ཚོ་ཚང་མ་ཧང་སང་ཡ་ཡག་པོ་ཡོད་ཟེར་གོ་ར། ད་ང་ཚོ་ཚང་མ་མ་རེད། ཅིག་དངོས་གནས་དེ་ཚོ་ཡ་ཅིག་དབྱེ་འབྱེད་ཡག་པོ་བྱེད་མ་ཐུབ་ནས་མི་འདོད། ད་ཉ་དང་ཉུང་མ་ཚང་མ་སྤྲད་ནས་སྐད་ཆ་བཤད་པ་ཡིན་ན། མྱང་ས་དེ་བོད་ནང་ལོགས་མྱང་གི་རེད་མ་ཞུ། ང་ཚོ་མྱང་ཡ་ག་མེད་པ་ར། ང་ཚོ་ད་ལྟ་ཕོ་སུ་ད་དངོས་གནས་བོད་ནང་ལོགས་ཀྱི་གནས་ཚུལ་དེ་བཙོང་བཙོང་བཙོང་བྱས་ནས་ད། ཚོགས་རྒྱན་འདེབས་པ་ར་མ་རེད། ང་ཚོ་བཙན་བྱོལ་ཚང་མ། ང་རང་ཚོ་ཚང་མ་རེད་ད་ར། བོད་ནང་ལོགས་ལ་སྡུག་པོ་དེ་འདྲས་བཏང་གི་འདུག་བོད་ནང་ལོགས་ལ་དཀའ་ངལ་དེ་འདྲས་སྤྲད་ཀྱི་འདུག་བོད་ནང་ལོགས་ལ་རིག་གཞུང་སྲུང་སྐྱོབ་བྱེད་ཀྱི་མི་འདུག་བོད་ནང་ལོགས་ལ་རྒྱ་ནག་གི་སྡུག་པོ་བཏང་གི་འདུག་དེ་འཛམ་བུ་གླིང་ལ་བཙོང་གི་ཡོད་རེད། ད་ང་ཚོ་དེ་བཙོང་འདི་ད་མ་དངུལ་རག་རྒྱུ་དེ་གས་ད་དེ་བ་ལ་སྤྱི་ཚོགས་འཛིན་སྐྱོང་བྱེད་ཡ་ཡིན་པའི་ནི་རེད། གཞུང་འབྲེལ་ཚོགས་པ་གཙོ་བོའི་ཚོགས་པ་དེ་ཚོ་ཚང་མ་འཛིན་སྐྱོང་བྱེད་ཡ་ཡིན་པའི་ནི་རེད། ཨ་ནི་གང་ཟག་སྒེར་གཅིག་ཡིན་པའི་ནི་ལས་ཕྱི་རྒྱལ་དེ་བ་འགྲོ་དུས་ཙམ་པ་ཨ་ནི་བོད་ནང་ལོགས་ཀྱི་དཀའ་ངལ་དེ་ཚོ་ཤེས་ཡོད་རེད་ད། བོད་ཕྱི་རྒྱལ་བོད་ལ་ནི་མ་སླེབས་རྒྱུ་ཡིན་ནི་ལས་ང་བོད་ནས་སླེབས་ཡིན་དཀའ་ངལ་དེ་འདྲ་ཤོག་གུ་རག་ཡ་ཐབས་ཤེས་བྱེད་དགོས་ར། གནས་ཚུལ་འདི་བཤད་བྱས་ང་ཚོ་འཚོ་བ་སྐྱེལ་དགོས་ར་མ་རེད། སུ་མོ་ག་སུ་ཡིན་ནི། དེ་ཡིན་དུས་ཙམ་པ་ང་རས་འཇོན་ཤག་ཡིན་བསམ་ཡས་དེ་ཞེ་དྲག་ཡོད་མ་རེད། ད་ང་ཚོ་བསམ་བཏང་ན་མ་རེད། ཚང་མས་ཀྱི་ད་དཀའ་ངལ་འདི་བོད་ནང་ལོགས་དཀའ་ངལ་འདི་བཤད་ནི་སོ་སོའི་ལམ་ཁ་ཅིག་འཚོལ་ཡོད་རེད། ད་ད་ལྟ་ག་འདྲས་མ་ག་འདྲས་ཆགས་ཡོད་ནི་ལས་ཡོད་ར། དེ་འདྲས་ཡིན་དུས་བོད་ནང་ལོགས་མི་དེ་ཚོ་ང་ཚོས་ཀྱི་ཏོག་ཙམ་ལས་རྒྱུ་འབྲས་འགྲོ་རྩིས་བྱེད་ཅིང་ཕྱག་ལས་གནང་དུས་ཙམ་པ་གཟབ་གཟབ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་ཡ། འདི་ཅིག་ད་མ་བཤད་རང་བཤད་འགྲོ་ཐུག་ཅིག་སོ་སོ་ཡིན་ནའི་སེམས་ནང་ལོགས་ཡ་བོད་ནང་ལོགས་ཕ་མ་དང་སྤུན་ཀྱག་དེ་ཚོ་ཡོད་དུས་ཙམ་པ་ལ་ཏོག་ཙམ་སེམས་ཁྲལ་ལངས་ཀྱི་འདུག་དྲང་པོ་13་ཡ། ག་དུས་ཡིན་ནའི་ཨིན་དྲ་འགྲོ་ཅི་བལྟས་ན་ཡག་པོ་ཨེ་ཡིན་ན་བསམ་ཡས་ཅིག་འདུག་འོ་དེ་ཡིན་དུས་དེའི་ཐོག་ལ་ཡ་ཨ་ནི་ཅིག་ཐུགས་བསམ་བཞེས་རོགས་གནང་ཟེར་ནས་ད། སྒེར་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་རེད། ག་རེ་ཡིན་ནའི་ལས་གནས་ཚུལ་སྒྲུག་དུས་ཙམ་པ་ལ་གཟབ་གཟབ་བྱས་ནས་སྒྲུག་གནང་རོགས་གནང་ཟེར་རེ་སྐུལ་ཞུ་ཡ་ཡིན། ཨ་ནི་དེ་ཚོས་ཀྱི་ཡ་དངོས་གནས་གནོད་སྐྱེལ་ཡ་གི་ཉེན་ཁ་ཆེན་པོ་འདུག་ཨ་ནི་དེ་ཐུགས་བསམ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན་ར། ཨ་ནི་ཐུགས་རྗེ་གནང་།